ད་སེམས་བསྐྱེད་ལྔ་པ་དེ་ལ་ཡ་རྩ་བ་བྱས་ནས་རྩ་བ་ཤོ་ལོ་ཀ་གཅིག་རེད་འདུག་བ། བདག་ཉིད་ཅི་སྟེ་སྡུག་ན་ཀུན་གྱིས་ཀྱང་། གཞན་གྱི་ས་ལ་ཕངས་པར་འདོད་མ་ཡིན། བསམ་གཏན་བཀླག་བགྱིས་བློ་བཟང་ལྡན། རང་རྒྱལ་ཞིམ་པོ་བཏུང་ལའང་ཤིན་ཏུ་མཁས་པ་ཐོབ། ས་བཅད་བྱས་པ་ཡིན་ན་ས་ལྔ་པ་གཞན་བསྐུལ་བ་བཤད་པ་དེ་ལ་ས་ཡི་ངེས་ཚིག་བཤད་པ་དང་བསམ་གཏན་བཀླག་བགྱིས་བདེན་པ་ལ་མཁས་པར་བསྟན་པ། ད་ས་ཡི་ངེས་ཚིག་བཤད་ཡུལ་རེད། རྩ་བ་ཚིག་རྐང་གཉིས་རེད་འདུག་བ། བདག་ཉིད་ཅི་སྟེ་སྡུག་ན་ཀུན་གྱིས་ཀྱང་། གཞན་གྱི་ས་ལ་ཕངས་པར་འདོད་མ་ཡིན། ཅེས་ས་ལྔ་པ་གཞན་བསྐུལ་བ། ད་གཞན་བསྐུལ་བ་བརྗོད་པའི་རྒྱུ་མཚན་ག་རེ་སྦྱངས་པ་རེད་ཟེར་ན། བསམ་གཏན་གྱི་མི་མཐུན་ཕྱོགས་རྣམ་གཡེང་དང་། ད་བྱིང་བ་དང་རྒོད་པ་ལ་སོགས་པ་སྦྱངས་པ་རེད་བ། ཅེས་གཞན་བསྐུལ་བ་ཟེར་དུས་སྐབས་ལ་ཡང་ལྷ་ཡི་བུ་ཡི་བདུད་ཀྱང་ཕངས་པར་བཤད་པ་ཡིན་སོང་ཙང་། ད་ལྷ་ཡི་བུ་ཡི་བདུད་ལ་སོགས་པ་དེ་ཚོ་ཡང་ཕངས་པར་བཤད་པ། འོ་དེ་ཡིན་པ་ཡིན་སོང་ཙང་། ས་ལྔ་པ། ད་ས་ལྔ་པ་འདི་ལ་ཡང་ས་ལྔ་པ་གཞན་བསྐུལ་བ། དེ་རེད་འདུག་བ། ད་ས་བཅད་གཉིས་པ་བསམ་གཏན་བཀླག་བགྱིས་བདེན་པ་ལ་མཁས་པར་བསྟན་པ་ཟེར་དུས་སྐབས་ལ་ཡང་། བསམ་གཏན་བཀླག་བགྱིས་བློ་བཟང་ལྡན། རང་རྒྱལ་ཞིམ་པོ་བཏུང་ལའང་ཤིན་ཏུ་མཁས་པ་ཐོབ། ད་ས་ལྔ་པ་སྐབས་ལ་ཡང་བསམ་གཏན་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པ་རེད་ཟེར་གྱི་རེད་བ། རྒྱུ་མཚན་ག་རེ་ཟེར་ན། བསམ་གཏན་གྱི་ཕར་ཕྱིན་མི་མཐུན་ཕྱོགས་རྣམ་གཡེང་ལ་སོགས་པའི་ཉེས་པའི་རྟེན་མི་བརྫི་བ་དེ་ས་འདིའི་སྐབས་སུ་ཐོབ་པ་ཡིན་སོང་ཙང་། ཨ་ནི་བསམ་གཏན་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པ་རེད། ད་རྣམ་གཡེང་སོགས་ཟེར་དུས་སོགས་གང་ནང་ལོགས་ལ་ཡང་བྱིང་བ་དང་རྒོད་པ་ལ་སོགས་པ། འོ་ས་ལྔ་པ་ཐོབ་འགྲོ་དུས་དེ་ཚོ་གཏན་ནས་ད་འབྱུང་བ་ཟེར་གྱི་རེད་བ། འོ་གཏན་མི་བརྫི་བ། འོ་ད་ཐོབ་པ་ཡིན་སོང་ཙང་བསམ་གཏན་ཕར་ཕྱིན་ཉམས་ལེན་ཆེས་ལྷག་པ་ཐོབ་པ་རེད། ད་ག་རེ་ལ་མཁས་པ་རེད་ཟེར་དུས་སྐབས་ལ་ཡང་། བློ་བཟང་ལྡན། རང་རྒྱལ་ཞིབ་མོ་བཏུང་ལའང་ཤིན་ཏུ་མཁས་པ་ཐོབ་ཟེར་དུས། ད་བདེན་པ་རགས་པ་དང་ཕྲ་བ་ལ་ཨ་ནི་མཁས་པའི་ལྷག་པའི་ཤེས་རབ་ཅན་དུ་འཇོག་གི་རེད་གསུང་གི་འདུག་སྤྱིར་ན་བདེན་པ་རགས་པ་དང་ཕྲ་བ་ལ་མཁས་པའི་ཐུན་མོང་མ་ཡིན་པའི་ཡོན་ཏན་དེ་ས་ལྔ་པའི་སྐབས་ལ་ཐོབ་པ་ཡིན་སོང་ཙང་། ས་ལྔ་པ་བདེན་བཞི་ཕྲ་རགས་ལ་མཁས་པ་ཐོབ་པ་ཟེར་དེ་ལབ་དགོས་རེད་བ། ད་ཡང་འདི་སྐབས་དུ་ལ་དོགས་གཅོད་གནང་ཡོང་དུས་སྐབས་ལ་ཡང་། ད་ས་ལྔ་པ་དེ་བདེན་བཞི་ཕྲ་རགས་ལ་མཁས་པ་ཐོབ་པ་རེད་མ་གཏོགས། ས་ལྔ་པའི་སྐབས་ལ་མ་གཏོགས་ས་བཞི་པ་མན་ཆད་ལ་བདེན་བཞི་ཕྲ་རགས་ལ་མཁས་པ་མ་ཐོབ་ཡ་རྒྱུ་མཚན་ག་རེ་རེད། དེ་ཡོང་གི་རེད་བ། ད་གཉིས་ལ་ཡང་མཁས་བྱ་གི་བདེན་བཞི་བདེན་པ་ཕྲ་རགས་ལ་མཁས་པ་ཐོབ་ཀྱི་ཡོད་ན། ད་བདེན་བཞི་རགས་པ་དང་ཕྲ་བ་ག་འདྲ་ཅིག་ལ་བཞག་གི་རེད། རེད་བ། ད་དེ་ཡང་ང་ཚོ་ཕར་དོགས་གཅོད་དང་སྦྱར་ནས་ཞུས་པ་ཡིན་ན། ད་བདེན་བཞི་ཕྲ་རགས་ཟེར་དུས་སྐབས་ལ་བདེན་བཞི་གི་སྟེང་གི་རྣམ་པ། ད་མི་རྟག་16་ཕྲ་རགས་ཐོག་ནས་བཤད་དགོས་ཀྱི་ཡོད་རེད་བ། དེ་བཤད་ཡོང་དུས་དང་པོ་མི་རྟག་པ་ལ་བྱས་པ་ཡིན་ན། ད་མི་རྟག་པ་རགས་པ་དང་མི་རྟག་པ་ཕྲ་བ་ཟེར་གྱི་རེད་དང་། ཡང་དཔེར་ན་དེ་ལབ་པ་ཡིན་ན་མི་རྟག་པ་རགས་པ་དང་མི་རྟག་པ་ཕྲ་བ་ལབ་ཀྱི་ཡིན་ན་བུམ་པ་མི་རྟག་པ་དེ་མི་རྟག་པ་ཕྲ་མོ་རེད་བ། དེ་ལབ་ནས་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། མི་རྟག་པ་རགས་པ་ལབ་དུས་འཆི་བ་མི་རྟག་པ་དེ་མི་རྟག་པ་རགས་པ་བྱས། བུམ་པ་མི་རྟག་པ་དང་དེ་ཚོ་མི་རྟག་པ་ཕྲ་མོ་ལབ་ཀྱི་རེད་བ། ད་དེ་ཕྲ་རགས་ཁྱད་པར་འབྱེད་ན་འགྲིག་གི་མི་འདུག་བ། ད་འོ་ན་ཕྲ་རགས་ག་རེ་ཐོག་ནས་ཁྱད་པར་འབྱེད་ཀྱི་རེད་ཟེར་དུས། མི་རྟག་པ་ཕྲ་རགས་ཟེར་ག་ལ་ཟེར་ན་ཕྲ་བའི་མི་རྟག་པ་དང་རགས་པའི་མི་རྟག་པ་ཟེར། བུམ་པ་མི་རྟག་པ་དེ་མི་རྟག་པ་ཕྲ་མོ་ཡིན་ཀྱང་ཕྲ་བའི་མི་རྟག་པ་མ་རེད་ཟེར། དེ་འདྲའི་གི་ཡང་ཁྱད་པར་སླེབས་པའི་དེ་འདྲའི་ཁྱད་པར་ཡོད་པའི་བཟོ་འདྲ་ཡོང་གི་འདུག་བ། བྱས་ཙང་ཕྲ་བའི་མི་རྟག་པ། རགས་པའི་མི་རྟག་པ་ཟེར་ན། ད་འོ་ན་ཕྲ་བའི་མི་རྟག་པ་དང་རགས་པའི་མི་རྟག་པ་ཟེར་དུས་ག་འདྲའི་ཐོག་ནས་འབྱེད་ཀྱི་རེད། དམིགས་པའི་གི་ཐོག་ནས་ཁྱད་པར་འབྱེད་ཀྱི་རེད། རྣམ་པའི་གི་ཐོག་ནས་ཁྱད་པར་འབྱེད་ཀྱི་རེད། རེད་བ། ཡང་རིགས་གཅིག་གིས་དམིགས་པའི་སྒོ་ནས་ཁྱད་པར་འབྱེད་པ་བཤད་ཡོང་དུས། རང་ངོས་ནས་གྲུབ་པ་འཛིན་པའི་འཛིན་པའི་འཛིན་པ་གཅོད་པའི་ཐོག་མ་མ་རིག་པ་དེའི་སྟེང་གི་མི་རྟག་པ། འཁོར་བའི་འཇུག་ལྡོག་གི་འཁོར་བའི་འཇུག་པའི་རིམ་པ་གི་མི་རྟག་པ། དེའི་སྟེང་གི་མི་རྟག་པ་དེ་ཚོ་མི་རྟག་པ་རགས་པ་ཟེར་དམིགས་པའི་སྒོ་ནས་ཁྱད་པར་འབྱེད་དེ་འདྲ་ཅིག་ཡོང་གི་འདུག་བ། ཡང་རིགས་ད་ལྟ་པཎ་ཆེན་གྱི་སྤྱི་དོན་ནང་ལ་བྱས་པ་ཡིན་ན། བྱས་ཙང་སྡུག་ཀུན་གྱི་རྣམ་པ་ལ་ཡང་བདེན་མེད་ཁྱད་པར་དུ་བྱས་ནས་བཞག་དགོས་སོ་ལབ་དུས་སྐབས་ལ་ཡང་། བདེན་མེད་ཁྱད་པར་དུ་བྱས་ནས་བཞག་པ་ཡིན་ན། བདེན་མེད་ཁྱད་པར་དུ་བྱས་པའི་བུམ་པ་མི་རྟག་པ། མི་རྟག་པ་ཟེར་ནས་ཕྲ་བའི་མི་རྟག་པ། དེ་འདྲ་ཅིག་ལབ་པ་ཡིན་ན་ནི་ཆོས་ཐམས་ཅད་ལ་ཡང་ཕྲ་རགས་འབྱེད་རྒྱུ་འདུག་བ། བུམ་པ་ཡིན་ན་ཕྲ་བའི་བུམ་པ་དང་རགས་པའི་བུམ་པ་གཉིས་འབྱེད་རྒྱུ་ཡོད་པར་ཐལ། བདེན་མེད་ཁྱད་པར་དུ་བྱས་པའི་བུམ་པ་ལ་ནི་ཕྲ་བའི་བུམ་པ་ཆགས་འགྲོ་གི་རེད་བ། དེ་འདྲ་ཡང་དོགས་གཅོད་གནང་རྒྱུ་འདུག་བ། དེ་གཅིག་བྱས། ད་དེ་ནང་ལ་ད་ལྟ་བྱས་ཙང་དེ་ད་དབུ་མ་སྤྱི་དོན་དེ་ན་ཤོག་གྲངས་38་ཁ་ཐུག་ཡོང་གི་འདུག་བ། ད་ལྟ་རིགས་གསུམ་གྱི་རྩོད་པ་གི་མར་འཕྲོས་ནས་དོགས་གཅོད་བྱས་ཡོང་དུས། འོ་ད་དེ་མི་རྟག་16། བྱས་ཙང་ང་ཚོ་ཐུན་མོང་མ་ཡིན་པ་ཐལ་འགྱུར་ལུགས་བཤད་ཡོང་དུས་མི་རྟག་16་མངོན་སུམ་གྱིས་རྟོགས་པའི་སོ་སོ་སྐྱེ་བོ་ཡོད་པ་བཞག་གི་ཡོད་རེད་བ། བྱས་ཙང་རྣལ་འབྱོར་མངོན་སུམ་སོ་སོ་སྐྱེ་བོ་རྒྱུད་ལ་ཡོད་གསུང་གི་རེད། བྱས་ཙང་ག་རེ་བཞག་དགོས་ཟེར་ན། མི་རྟག་16་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་དེ་བཞག་དགོས་ཟེར་བ་དང་། མི་རྟག་པ་16་མངོན་སུམ་གྱིས་རྟོགས་པ་ཟེར་དུས། དེ་ཡང་རགས་པའི་མི་རྟག་16་མངོན་སུམ་གྱིས་རྟོགས་པ་ལ་བཞག་གི་རེད་མ་གཏོགས། ཕྲ་བའི་མི་རྟག་16་མངོན་སུམ་གྱིས་རྟོགས་པའི་སོ་སོ་སྐྱེ་བོ་ཡོད་མ་རེད་ཅེས་པ་དེ་བཤད་ཡོང་དུས། འོ་ད་དེ་ནི་མར་དོགས་གཅོད་ཡོང་གི་འདུག་ད་དེ་ཡང་ད་ལྟ་དེ་སྒང་ལ། ད་འོ་ན། འགོག་བདེན་དང་ལམ་བདེན་དེ་ལ་ཡང་ཕྲ་རགས་འབྱེད་རྒྱུ་ཡོད་རེད་པས། རེད་བ། བྱས་ན་དེ་འབྱེད་རྒྱུ་ཡོད་ཡིན་ན། ང་ཚོ་ཕར་ཕྱིན་སྐབས་དང་པོའི་མཐར་ཕྱིན་སྐབས་ཐོག་ལ་ཡང་། བདེན་བཞི་ལ་ཕྲ་རགས་འབྱེད་པ་མི་འཐད་གསུངས་པ་རེད་བ། བྱས་ཙང་འགོག་བདེན་ཡིན་ན་འགོག་བདེན་ཕྲ་མོ་ཡིན་པས་ཁྱབ་ཀྱི་རེད། ལམ་བདེན་ཡིན་ན་ལམ་བདེན་ཕྲ་མོ་ཡིན་པས་ཁྱབ་ཀྱི་རེད། བྱས་ཙང་འགོག་བདེན་བཞི་ལ་ཕྲ་རགས་ཡོད་མ་རེད་གསུངས་འདུག་བྱས་ཙང་བདེན་པ་བཞི་ཀ་ཕྲ་རགས་བཞག་པ་ཡིན་ན་འགོག་བདེན་ཕྲ་རགས་བཞག་པ་གཅིག་རེད། ལམ་བདེན་ཕྲ་རགས་བཞག་པ་གཅིག་རེད། དེ་འཐད་ཀྱི་མ་རེད། བྱས་ཙང་ཉན་ཐོས་འཕགས་པའི་རྒྱུད་ཀྱི་ལམ་བདེན་དང་ཉན་ཐོས་འཕགས་པའི་རྒྱུད་ཀྱི་འགོག་བདེན། འགོག་བདེན་ཕྲ་མོ་རེད། འགོག་བདེན་རེད། འགོག་བདེན་ཡིན་ན་འགོག་བདེན་ཕྲ་མོ་ཡིན་པས་ཁྱབ་ཀྱི་རེད། འགོག་བདེན་རགས་པ་མ་ཡིན་པས་ཁྱབ་ཀྱི་རེད་གསུང་གི་འདུག་བྱས་ཙང་རང་རྒྱུད་པའི་ལུགས་ལ་འགོག་བདེན་དང་ལམ་བདེན་ལ་ཕྲ་རགས་འབྱེད་རྒྱུ་མེད་པ་དེ་ད་ཕལ་ཆེར་སྐབས་དང་པོའི་མཐའ་དཔྱོད་ནང་གསུངས་ཡོང་གི་འདུག་ད་འདི་ན་འདི་ཁ་ཐོག་ལ་ཡ། ད་ནི་རིགས་གསུམ་ཁ་ཐོག་གི་དེ་གི་འཕྲོས་པའི་རྩོད་གཞུང་ཁ་ཐོག་སླེབས་ཡོང་དུས་ཡང་། འགོག་བདེན་དང་ལམ་བདེན་རགས་པ་སྐད་ཆ་བཤད་ཡོང་དུས་སྐབས་ལ་འགོག་པ་རགས་པ་དང་ལམ་རགས་པ་གསུངས་བཞག་མ་གཏོགས། འགོག་བདེན་དེ་ལ་རགས་པ་དང་ལམ་བདེན་དེ་ལ་རགས་པ་ཟེར་ནས། བྱས་ཙང་ལམ་བདེན་མངོན་སུམ་གྱིས་རྟོགས་པའི་སོ་སོ་སྐྱེ་བོ་ཡོད་མ་རེད། འགོག་བདེན་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་མ་རེད། འོ་ན་ད་ལྟ་མི་རྟག་16་རགས་པའི་དབང་དུ་བྱས་པ་ཟེར་དུས་འགོག་པ་མངོན་སུམ་གྱིས་རྟོགས་པའི་སོ་སོ་སྐྱེ་བོ་ཡོད། ལམ་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད། འགོག་པ་ཟེར་དུས་སྒང་ལ་ཡང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་འཛིན་པ་མངོན་གྱུར་བ་འགོག་པའི། འགོག་པ་བྱེ་བྲག་གྱ་ནོམ་ངེས་འབྱུང་། འོ་དེ་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་རེད། མི་རྟག་16་དངོས། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་མངོན་སུམ་གྱིས་རྟོགས་པའི་གི་ལམ་གྱི་རིགས་པ་སྒྲུབ་པ་ངེས་འབྱིན་བཞི་མངོན་སུམ་གྱིས་རྟོགས་པའི་སོ་སོ་སྐྱེ་བོ་ཡོད་རེད། འོ་དེ་འགོག་པ་དང་ལམ་རིམ་པ་དང་འགོག་བདེན་མ་རེད། ལམ་བདེན་མ་རེད། ད་སོ་སོ་སྐྱེ་བོ་ཡོད་ས་དེ་འགོག་བདེན་ལམ་བདེན་ཆགས་ཀྱི་མ་རེད་བ། དེ་མ་གཏོགས་གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པའི་བདག་འཛིན་སྤངས་པའི་གི་འགོག་པ་བྱེ་བྲག་གྱ་ནོམ་ངེས་འབྱུང་དང་། གང་ཟག་རང་བཞིན་མེད་པ་མངོན་སུམ་གྱིས་རྟོགས་པའི་ལམ་རིགས་པ་ནི་སྒྲུབ་པ་ངེས་འབྱིན་བཞི་དངོས་ད་བརྒྱད། འགོག་བདེན་གྱི་ད་རྣམ་པ་བཞི་བརྒྱད་ཡོད་རེད་བ། འགོག་པའི་འགོག་བདེན་གྱི་རྣམ་པ་བཞི་དང་ལམ་བདེན་གྱི་རྣམ་པ་བཞི་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད་གསུངས་འདུག་བྱས་ན་དེ་ལབ་འདི་ལབ་འདི་ཡིན་དགོས་ལ་ཡ། བྱས་ན་འགོག་བདེན་དང་ལམ་བདེན་ལ་ཡང་ཕྲ་རགས་མེད་པའི་བཟོ་འདྲ་ཅིག་འོ་དེ། དོགས་གཞི་ད་དེ་འདྲ་སླེབས་ཀྱི་འདུག་བ། དེ་ནི་འགོག་པ་དང་ལམ་ལ་ཡང་ཕྲ་རགས་ཡོད་མ་གཏོགས། འགོག་བདེན་དང་ལམ་བདེན་དེ་ལ་ཕྲ་རགས་མེད་པའི་བཟོ་འདྲ་ཅིག་དེ་དོགས་གཅོད་གཅིག་སླེབས་ཡོང་གི་འདུག་ད་ཡང་དོགས་གཅོད་གཉིས་པ་དེ་ལས་ད་གིན་ང་ཚོ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་མངོན་སུམ་གྱིས་རྟོགས་པའི་སོ་སོ་སྐྱེ་བོ་བཞག་ཡོང་དུས་ད་དེ་ལ་དོགས་གཅོད་བྱེད་པ་ཡིན་ན། འོ་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་མངོན་སུམ་གྱིས་རྟོགས་པའི་སོ་སོ་སྐྱེ་བོ་ཡོད་ན་དེ་འདྲའི་སོ་སོ་སྐྱེ་བོ་དེ་གིས། བྱང་སེམས་འཕགས་པའི་གི་རྒྱུད་ཀྱི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་མངོན་སུམ་གྱིས་རྟོགས་པའི་ཡེ་ཤེས་དག་རྟོགས་ཟེར་ན། རྟོགས་ན་དེ་མངོན་སུམ་གྱིས་རྟོགས་ཀྱི་རེད་རྟོགས་ཀྱི་རྟོགས་ཐུབ་ཀྱི་རེད་རྟོགས་ཀྱི་མ་རེད་ལབ་ན། དེ་མངོན་སུམ་གྱིས་རྟོགས་ཐུབ་ལབ་པ་ཡིན་ན་དེ་ལམ་བདེན་བཞག་དགོས་རེད། ལམ་བདེན་བཞག་ན་སོ་སོ་སྐྱེ་བོ་མངོན་སུམ་གྱིས་རྟོགས་པ་མེད་པའི་ཕྱིར། དེ་འདྲའི་གི་དོགས་གཅོད་གནང་རྒྱུ་འདུག་བྱས་ན་འདི་ཁ་ཐུག་ལ་ཡ། བདེན་བཞི་ཕྲ་རགས་ལ་མཁས་པ་ཟེར། བདེན་པ་རགས་པ་དང་ཕྲ་བ་ལ་མཁས་པའི་ལྷག་པའི་ཤེས་རབ་ཅན་དུ་འགྱུར་རོ་ཟེར་གི་བདེན་པ་རགས་པ་དང་ཕྲ་བ་ཟེར་ཏེ། བདེན་བཞི་ཕྲ་རགས་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མེད་སྐོར་ལ་ཡང་། ད་ལྟའི་ཡིག་ཆ་ཁག་དང་ཚང་མ་ནང་ལ་ཡང་ཏོག་ཙམ་མི་མཐུན་པ་ཡོང་གི་འདུག་བ། འོ་དེ་འདྲའི་གི་པེ་ཅིང་གི་ཕྱི་ནང་བདེན་བཞི་མི་རྟག་16་ལ་ཡང་ཆ་ཚང་ལ་ཡང་ཕྲ་བ་དང་རགས་པ་བྱས་ནས་ཁྱད་པར་འབྱེད་གསུངས་པ་རེད་བ། འདུག་སེ་ཡང་ཡིག་ཆ་ཁག་དེ་ཕྱི་ནང་ནང་ལ་དེ་འདྲ་ཡང་ཆ་ཚང་ལ་ཡོད་པ་སུ་འདྲ་ཅིག་གསུང་གི་མི་འདུག་བསམ་སོང་། འོ་དེ་འདྲའི་གི་ཡང་འདི་ག་དོགས་གཅོད་གནང་ཡ་འདུག་ད་འདི་ནས་མར་འཕྲོས་ནས་ད་ལྟ་དབུ་མ་དགོངས་པ་རབ་གསལ་བྱེད་ཡོང་དུས་ག་ལ་བ་ན་བདེན་པ་བཞི་པོ་དེ་བདེན་པ་གཉིས་ནི་མ་འདུས་པ་ཡོད་མ་རེད་གསུངས་པ་རེད་བ། བྱས་ཙང་བདེན་པ་གཉིས་སུ་འདོད་དགོས་རེད། བྱས་བདེན་པ་གཉིས་སུ་འདོད་པ་ཡིན་ན་བ་ན་ག་འདྲ་སེ་འདོད་དགོས་རེད་ཟེར་དུས་ག་ལ་ཡ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ལམ་གྱི་བདེན་པ་གསུངས་པ་དེ་ཀུན་རྫོབ་བདེན་པ་ནང་འདོད་དགོས་རེད། འགོག་པའི་བདེན་པ་དེ་དོན་དམ་པའི་བདེན་པ་ནང་འདོད་དགོས་རེད་གསུངས་པ་རེད། ད་འགོག་བདེན་དོན་དམ་བདེན་པ་འདོད་པ་ཡིན་ན་འགོག་བདེན་དོན་དམ་བདེན་པ་ཡིན་ན་ད་འོ་ན་འགོག་བདེན་ཟེར་ག་འདྲ་ཅིག་ལ་བཞག་གི་རེད། འོ། དོགས་གཅོད་དེ་སྒང་ལ་སླེབས་ཡོང་དུས་ག་ད་དེ་སྒང་ལ་ཡ་འགོག་བདེན་ངོས་འཛིན་སྟངས་ད་མི་འདྲ། འོ། དྲི་མ་དང་བྲལ་བའི་སེམས་ཀྱི་ཆོས་ཉིད་འགོག་བདེན་བཞག་ཡ་དང་ཡང་ཆོས་ཅན་ཁྱད་པར་ཅན་རྣམ་གྲོལ་ལམ་གྱི་སྟེང་གི་དགག་བྱ་ལོག་པ་དང་དྲི་མ་དང་བྲལ་བ་འགོག་བདེན་བཞག་ཡ། ང་ཚོ་གསེར་ཕྲེང་ནང་ལ་དེ་ལབ་ཀྱི་ཡོད་བ། འགོག་བདེན་ལ་ཆོས་ཉིད་ཡིན་པས་མ་ཁྱབ། ཆོས་ཉིད་མ་ཡིན་པས་མ་ཁྱབ། དེ་གསུང་གི་ཡོད་བ། ཆོས་ཉིད་ཡིན་པས་མ་ཁྱབ་ག་རེ་བཞག་ཡོང་དུས་ག་རེ་བཞག་ཡོང་གི་རེད་ཟེར་ན། བྱས་ཙང་། གསེར་ཕྲེང་ནང་ལོགས་ལ་ཡ་དེ་གསུངས་ཡོད་དུས་ག་རེ་གསུངས་ཡོད་རེད་ཟེར་དུས་ག་ལ་ཡ། འཕགས་རྒྱུད་ཀྱི་དེ་བཞིན་ཉིད་དང་དེའི་སྟེང་དུ་ལམ་གྱི་སྤང་བྱ་བཀག་པའི་ཆ་གཉིས་ཀ་འགོག་བདེན་ཡིན་ཏེ་གསུངས་པ་ནང་བཞིན་བྱས་ནས། ག་རེ་ཟེར་དགོས་རེད། དེ་བཞིན་ཉིད་དང་དེའི་སྟེང་གི་ད་དེ་བཞིན་ཉིད་ཁོ་རང་དེ་འགོག་བདེན་བྱེད། ག་རེ་ཟེར་དགོས་རེད། དྲི་མ་བྲལ་བའི་སེམས་ཀྱི་ཆོས་ཉིད་འགོག་བདེན་བྱེད་དེ་ཆོས་ཉིད་ཡིན་མཁན་འགོག་བདེན་ཡིན་མཁན་བྱེད་མ་ཡིན་པས་མ་ཁྱབ་མཁན་དེ་བྱེད། གསེར་ཕྲེང་གསུང་སྟངས་དེ་གསུང་ཞུ་དགོས་རེད་དོ། དེ་བཞིན་ཉིད་དེའི་སྟེང་གི་ལམ་གྱི་སྤང་བྱ་བཀག་པའི་ཆ་དེ་འགོག་བདེན་རེད་དེ་ཆོས་ཉིད་མ་རེད། ཅེས་གསེར་ཕྲེང་ནང་ལ་གསུངས་སྟངས་བྱས་ན་འགོག་བདེན་ངོས་འཛིན་སྟངས་མི་འདྲ་གཉིས་ཡོང་གི་འདུག་བ། བྱས་ན་དེ་ལས་ང་རང་དེ་འདྲ་ཅིག་ཆགས་ཀྱི་འདུག་བྱས་ན་དེ་ལས་གཞི་ལ་བཞག་བྱས་ནས་བྱས་ན་འགོག་བདེན་ཆོས་ཉིད་ཡིན་གསུང་མཁན་ཚོ་གིས་དྲི་མ་དང་བྲལ་བའི་སེམས་ཀྱི་ཆོས་ཉིད་ལ་བཞག་ཡོང་དུས་དེ་འགོག་བདེན་ཆོས་ཉིད་མ་ཡིན་མཁན་ཞིག་བཞག་རྒྱུ་མི་འདུག་བ། ཡང་ད་ལྟ་པེ་ཅིང་གི་གསུང་ནང་བཞིན་བྱས་པ་ཡིན་ན་བྱས་ན་འཕགས་རྒྱུད་དེ་བཞིན་ཉིད་དེའི་སྟེང་གི་ ལམ་གྱི་སྤང་བྱ་བཀག་པའི་ཆ་དེ་ལ་བསམ་བཏང་ཡོང་དུས་དེ་ནི་ཆོས་ཅན་ཁྱབ་པ་ཅན་རྣམ་གྲོལ་ལམ་གྱི་སྟེང་གི་ལོག་པ་གྱི་དྲི་མ་དང་བྲལ་བའི་ཆ་ལ་བཞག་ཡོང་དུས་དེ་འགོག་བདེན་མ་གཏོགས་དེ་ཆོས་ཉིད་ཡོང་ཡ་ཁོ་རང་ཡོད་མ་རེད་བ། དེ་ཡིན་དུས། འགོག་བདེན་ཆོས་ཉིད་འདོད་པ་དང་མི་འདོད་པའི་གི་བཞེད་ཚུལ་དེ་ལ་འགོག་བདེན་ངོས་འཛིན་སྟངས་མི་འདྲ་བའི་དབང་གིས་ཨ་ནི་དེའི་སྒང་ལ་ཡང་ཆོས་ཉིད་ཡིན་པ་དང་མ་ཡིན་པའི་གི་བཞེད་ཚུལ་མི་འདྲ་ད་ཁག་གཉིས་ཡོང་ཡ་དེ་འདྲ་ཅིག་སླེབས་དགོས་མིན་འགྲོ་ཟེར། ད་ང་རང་གི་བློ་ལ་འཆར་སྣང་དེ་འདྲ་ཅིག་ཡོང་གི་འདུག་ད་འདི་གི་མར་དོགས་གཅོད་དེ་མར་དགོངས་པ་རབ་གསལ་མར་ཀློག་བཞག་ན་དེ་ཡག་ག་ཡོད་ས་རེད། འདི་ནི་མར་ཞུས་པ་ཡིན་ན་གཞི་འགའ་ཞིག་གི་སྟེང་དུ་དགག་བྱ་བདེན་པ་བཅད་པ་ལ་དོན་དམ་བདེན་པར་བཞེད་ཀྱང་། དོན་དམ་བདེན་པ་ཡིན་ཚད་ཐམས་ཅད་ཀྱི་དགག་བྱ་ཤེས་བྱ་ལ་མི་སྲིད་པས་མ་ཁྱབ་སྟེ། ཆོས་ཉིད་སྟོན་པ་ལ་ད་གིན་ལབ་པ་ནང་བཞིན་དགག་བྱ་དོན་དམ་བདེན་པ་ཡིན་ན་དགག་བྱ་ཤེས་བྱ་ལ་མེད་པས་མ་ཁྱབ། འགོག་བདེན་ཆོས་ཅན། འདུག་སེ། གང་ཞིག་ཀུན་ཏུ་མ་ཤེས་ན། སྲིད་པ་གསུམ་དུ་རྣམ་འཁོར་ལ། སེམས་ཅན་ཀུན་ལ་ངེས་གནས་པའི། ཆོས་ཀྱི་དབྱིངས་ལ་གཤེགས་ཟེར་དུས། གང་ཞིག་འཁོར་བ་རྒྱུར་གྱུར་པ། དེ་ཉིད་སྦྱངས་པ་ཤེས་པ་ལས། དག་པ་དེ་ཉིད་མྱ་ངན་འདས། ཆོས་ཀྱི་སྐུ་ཡང་དེ་ཉིད་དོ། གསུངས་པ་ནང་བཞིན་བྱས་ནས་ཁྱེད་རང་དྲི་མ་སྦྱངས་པ་ན། ཆོས་ཅན་ཁྱབ་པ་ཅན་རྣམ་གྲོལ་ལམ་གྱི་སྟེང་དུ་དྲི་མ་དེ་དག་ཡོང་དུས་དེ་ཡི་ཆོས་ཉིད་ཡང་དྲི་མ་དག་ཡོང་དུས། འོ་དེ་འདྲའི་གི་ཆོས་ཅན་ཁྱབ་པ་ཅན་རྣམ་གྲོལ་ལམ་ཟེར་ནས་མི་འདུག་དེ་གི་སྟེང་གི་ཆོས་ཉིད་དྲི་མ་དག་པའི་དག་ཆ་དེ་ཨ་ནི་མྱ་ངན་མྱང་འདས་དང་ཆོས་ཀྱི་སྐུ་རེད། ཆོས་ཉིད་དྲི་མ་དང་བཅས་པའི་དྲི་མ་སྦྱངས་པ་ན་མྱང་འདས་དང་ཆོས་ཀྱི་སྐུ་གསུངས་པ་ལྟར། ད་ནི་ང་ཚོ་ཆོས་ཉིད་བསྟོད་པ་དེ་གསུང་དགོས་རེད་བ། ཆོས་ཀྱི་སྐུ་གསུངས་པ་ལྟར་དག་པའི་ཆོས་ཉིད་ཀྱི་དགག་བྱ་དྲི་མ་གསུངས་པ་དུ་མ་ཞིག་ཡོད་པའི་ཕྱིར་དང་། དེ་འདི་ག་དུས་ན་ཡང་དག་པའི་ཆོས་ཉིད་ཀྱི་དགག་བྱ་དྲི་མ་གསུངས་པ་དུ་མ་ཞིག་ཡོད་པའི་ཕྱིར་དང་གསུངས་ཡོང་དུས་ག་ལ་ཡང་ཆོས་ཉིད་ཁོ་རང་ལ་ཡང་དགག་བྱ་ཤེས་བྱ་ལ་སྲིད་པའི་གློ་བུར་གྱི་དྲི་མ་ཅིག་བཞག་ཡོང་ངེས་འདྲ་ཅིག་ཡོང་གི་འདུག་བྱས་ན་དེ་བསམ་བཏང་ཡོང་དུས་ཡང་འགོག་བདེན་ཆོས་ཉིད་ཡིན་པའི་བཟོ་འདྲ་ཅིག་སླེབས་ཀྱི་འདུག་བ། ད་ཡང་ད་ལྟ་འགོག་བདེན་ཆོས་ཉིད་མ་ཡིན་པ་གི་དགོངས་པ་བླང་སྟངས་བྱས་པ་ཡིན་ན་དག་པའི་ཆོས་ཉིད་ཀྱི་དགག་བྱ་དྲི་མ་གསུངས་པ་དུ་མ་ཞིག་ཡོད་པའི་ཕྱིར་དང་ཟེར་དུས་ག་ལ་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཆོས་ཅན་ཁྱབ་པ་ཅན་རྣམ་གྲོལ་ལམ་དང་དེའི་སྟེང་གི་ཆོས་ཉིད་དགག་བྱ་གློ་བུར་གྱི་དྲི་མ་བཀག་པའི་ཆ་ཟེར་ན་དྲི་མ་སྦྱངས་པ་ན་མྱང་འདས་དང་ཆོས་ཀྱི་སྐུ་ལབ་ནང་བཞིན་དེ་གི་ཨ་ནི་དགག་བྱ་དེ་ཤེས་བྱ་ལ་སྲིད་པ་ཟེར་ན་དགག་བྱ་དེ་དྲི་མ་གློ་བུར་བ་གསུངས་པ་དུ་མ་ཞིག་ཡོད་པའི་ཕྱིར་དང་། ཆོས་ཉིད་དྲི་བྲལ་དུ་གསུངས་པ་མི་སྲིད་ན་འགལ་བ་དོན་མེད་དུ་འགྱུར་བའི་ཕྱིར་དང་། སྲིད་ན་དེའི་དགག་བྱ་ཤེས་བྱ་ལ་ཡོད་པའི་ཕྱིར་རོ་གསུངས་དུས། ཆོས་ཅན་ཁྱབ་པ་ཅན་རྣམ་གྲོལ་ལམ་དང་དེའི་སྟེང་གི་ཆོས་ཉིད་དགག་བྱ་བཀག་པའི་ཨ་ནི་འགོག་བདེན་དེ་གི་ཨ་ནི་དགག་བྱ་ཤེས་བྱ་ལ་ཡོད་རེད། དཔེར་ན་རི་བོང་གི་རྭ་མེད་པའི་དགག་བྱ་རི་བོང་གི་རྭ་ཤེས་བྱ་ལ་མི་སྲིད་ཀྱང་། དགག་བྱ་ཤེས་བྱ་ལ་ཡོད་པའི་བུམ་པ་བཀག་པའི་བུམ་མེད་རི་བོང་གི་རྭ་མེད་དུ་འགྱུར་ནུས་པ་བཞིན་ནོ། ད་འདི་སྒང་ལ་ཡང་དཔེ་རྒྱག་སྟངས་དེ་ལ་ཡང་འགོག་བདེན་ཆོས་ཉིད་འདོད་པའི་གི་གོ་བ་རྒྱག་སྟངས་གཅིག་དང་། ཡང་འགོག་བདེན་ཆོས་ཉིད་མི་བཞེད་པ་ཚོའི་གོ་བ་ལེན་སྟངས་མི་འདྲ་བ་དཔེ་ཅན་གྱི་དབུ་མ་སྤྱི་དོན་ནང་ལ་འོ་འདུག་སེ་བྱས་ནས་ཅིག་ཡོང་གི་འདུག་བ། ད་འགོག་བདེན་ཆོས་ཉིད་འདོད་པ་རྣམས་ཀྱི་གི་གོ་བ་རྒྱག་ཡོང་དུས། རི་བོང་རྭ་མེད་པའི་དགག་བྱ་རི་བོང་རྭ་ཤེས་བྱ་ལ་མི་སྲིད་པ་དེ་དགག་བྱ་བདེན་གྲུབ་བཀག་པའི་མེད་དགག་ཆོས་ཉིད་ཁོ་རང་ལ་བཞག་དེ་དཔེ་དོན་གཅིག་བྱས། དགག་བྱ་ཤེས་བྱ་ལ་ཡོད་པའི་བུམ་པ་བཀག་པའི་བུམ་མེད་ལབ་དུས་ག་ལ་ཡང་དགག་བྱ་གློ་བུར་གྱི་དྲི་མ་བཀག་པའི་སེམས་ཀྱི་ཆོས་ཉིད་དེ། དགག་བྱ་ཤེས་བྱ་ལ་སྲིད་པ་བུམ་པ་བཀག་པའི་བུམ་མེད། དགག་བྱ་བུམ་པ་ཤེས་བྱ་ལ་ཡོད་པ་ན་དེ་བཀག་པའི་བུམ་མེད་དེ། དགག་བྱ་གློ་བུར་གྱི་དྲི་མ་བཀག་པའི་སེམས་ཀྱི་ཆོས་ཉིད། འོ་དེ་རི་བོང་གི་རྭ་མེད་དུ་འགྱུར་ནུས་པ་བཞིན་ནོ་ཟེར་ཏེ་དགག་བྱ་བདེན་གྲུབ་བཀག་པའི་མེད་དགག་རི་བོང་རྭ་མེད་དུ་འགྱུར་བ་བཞིན་ནོ་ཟེར་དེ་གོ་བ་རྒྱག་ཡོང་གི་འདུག་བ། ད་འགོག་བདེན་ཆོས་ཉིད་འདོད་པ་ཚོ་གི་གོ་བ་དེ་བྱས། ད་ཡང་འགོག་བདེན་ཆོས་ཉིད་མི་བཞེད་པ་ཚོ་གི་གོ་བ་བླངས་ཡོང་དུས་ག་ལ་ཡང་དཔེར་ན་རི་བོང་རྭ་མེད་པའི་དགག